ད་ང་ཚོས་དེ་རིང་རྟགས་གསལ་བཏང་ཡ་དེ་རེད་བ། གཙོ་བོ་འདི་ཡིན་ད། དོན་གཅིག་པས་ཕྱི་མ་བཞི་མཚུངས་པའི་ཕྱིར་ཞེས་པའི་གཞུང་དེའི་དགོངས་པ་མ་གྲུབ་པའི་ཕྱིར་ལ། དོན་གཅིག་པས་ཕྱི་མ་བཞི་མཚུངས་པའི་ཕྱིར་ཞེས་པའི་གཞུང་དེའི་དགོངས་པ་མ་གྲུབ་པའི་ཕྱིར་ལབ་ན། གཞུང་དེ་ག་རེ་ཡིན། གཞུང་དེ་བསྡུས་གྲྭ་ཡིན་ལ། ད་ཨ་ནི་གཞུང་དེ་ཨ་ནི་བསྡུས་གྲྭ་མ་ཡིན་པར་ཐལ། ཡ་ཐད་ཀར་ཟེར་གྱི་ག་བ་ག་ཟེར་ཡིན། འོ་རྒྱུ་འབྲས་ཁྱད་པར་བཤད་པ་ག་ཟེར་ཡིན་ཟེར་བ། ད་རྒྱུ་འབྲས་ཁྱད་པར་བཤད་པ་ག་ཟེར་མ་ཡིན་པར་ཐལ། ཡ་རྒྱུ་འབྲས་ཁྱད་པར་དང་མཉམ་དུ་འཁྲུལ་པའི་ས་བཅད་ག་ཚོད་ཡོད། ས་བཅད་དྲུག་རེད་བ། ས་བཅད་དྲུག་མེད་པར་ཐལ། ཡ་དྲུག་དེ་ག་རེ་བྱ། འོ་དེ་རེད། འགལ་འབྲེལ་བྱས། ཡོད་རྟོག་མེད་རྟོག་བྱས། ཞར་བྱུང་བར་བྱུང་། སེམས་ཙམ་ཕྱེ་བའི་རྣམ་གཞག་རྗེས་འགྲོ་ལྡོག་ཁྱབ། དགག་བྱ་བསྒྲུབ་བྱ་བཤད་པ་ཟེར་བ། ད་དེ་བདུན་དེ་གང་ལས་འཕྲོས། རིགས་ལམ་འབྲིང་གི་རྣམ་གཞག་ལས་འཕྲོས་པ་ཡིན་ཟེར་བ། དབང་པོ་འབྲིང་ལ་རིགས་ལམ་འབྲིང་གི་རྣམ་གཞག་ལས་འཕྲོས་པ་ཡིན། ད་དེ་དང་མཉམ་དུ། གཉིས་དེ་ག་རེ། རེད། ལས་དང་པོ་བ་ལ་ཕན་པའི་ཕྱིར་རིགས་ལམ་ཆུང་ངུའི་རྣམ་གཞག་ཨ་ནི་དབང་པོ་རབ་ལ་རིགས་ལམ་ཆེན་པོའི་རྣམ་གཞག་བཤད་པ་བྱས། ད་དེ་གསུམ་དེ་གང་ལས་འཕྲོས། རེད། ད་རྩོམ་པར་དམ་བཅའ་ལས་འཕྲོས་པ་ཡིན་ལ་རེད་བ། ད་དེ་བར་དུ་འགྲོ་གི་མ་རེད། དེ་བར་དུ། ད་རྩོམ་པར་དམ་བཅའ་ལས་འཕྲོས་པ་ཡིན་ཟེར་བ། ད་ད་ལྟ་ཨ་ནི་འགོ་བཙུགས་ས་དེ། ད་ལྔ་པ་རྒྱུ་འབྲས་ཕྱེ་བའི་རྣམ་གཞག་བཤད་པ་སྐབས་སུ་རེད་བ། ད་ལྔ་པ་རྒྱུ་འབྲས་ཕྱེ་བའི་རྣམ་གཞག་བཤད་པ་སྐབས་སུ་མ་ཡིན་པར་ཐལ། ཡ། རྒྱུ་འབྲས་ཕྱེ་བའི་རྣམ་གཞག་བསྟན་པའི་རེད་བ། ཡ། རྣམ་འགྲེལ་རྩ་བ་གཅིག་ན་ག་འདྲ་ག་འདྲ་ཡོད་ལབ་འདུག་རྒྱུ་འབྲས་ཕྱེ་བའི་རྣམ་གཞག་སྟོན་པའི་རྣམ་འགྲེལ། ཚད་མ་རྣམ་འགྲེལ་རྩ་བ་གཅིག་ན་ཡ་ག་འདྲ་ག་འདྲ་ཡོད། ད་མང་པོ་ཡོད་རེད་དེ། ཡིན་ན་གཉིས་ཙམ་གྱི་གྲངས་ཞུ་ལ་ཞུ། གཉིས་ཙམ་གྱི་གྲངས་འདི་ཡ། རྒྱུ་ལ་རང་བཞིན་ཇི་སྙེད་ཅིག་མེད་ན་མི་འབྱུང་འབྲས་བུ་ནི། རྒྱུ་འབྲས་རྣམ་གཞག་བསྟན་གྱི་འདུག་བ། རྒྱུ་ལ་རང་བཞིན་ཇི་སྙེད་ཅིག་མེད་ན་མི་འབྱུང་འབྲས་བུ་ནི། གཏན་ཚིགས་ཞེས་པ་དང་། ཨ་ནི་རྒྱུ་ཚོགས་པ་ལས་འབྲས་སྐྱེ་བ་རྗེས་སུ་དཔོག་པ་གང་ཡིན་པ། ད་ཞེས་སོགས་ལས་མར་འཕྲོས་པ་རེད་ལ་འདིར། ད་རྩ་བ་འདི་ད་ནི་དེ་ར་སྟོད་བསྡུས་གྲྭ་གི་དབུ་ལ་དྲངས་འདུག་བ། ར་སྟོད་བསྡུས་གྲྭ་གི་དབུ་ལ་དྲངས་འདུག་བ། བཞི་པ་རྒྱུ་འབྲས་ཕྱེ་བའི་རྣམ་གཞག་ནི། རྣམ་འགྲེལ་རང་དོན་ལེའུ་ལས། རྒྱུ་ལ་རང་བཞིན་ཇི་སྙེད་ཅིག་མེད་ན་མི་འབྱུང་འབྲས་བུ་ནི། གཏན་ཚིགས་ཞེས་དང་། ཡང་དེ་ཉིད་ལས། རྒྱུ་ཚོགས་པ་ལས་འབྲས་སྐྱེ་བ་རྗེས་སུ་དཔོག་པ་གང་ཡིན་པ་ཟེར་ནས། ད་ད་ལྟ་ཡང་འོག་ཏུ་མང་པོ་ཡོད་རེད། རེད་བ། ད་གཉིས་དྲངས་ན་འགྲིག་རེད་ཡ། གཉིས། རེད་བ། འོ་དེ་བྱས། ད་ལྟ་རྒྱུ་འབྲས་ཕྱེ་བའི་རྣམ་གཞག་དེ་རེད་བ། བྱིས་པའི་བསྟན་བཅོས་ཚད་མ་རྣམ་འགྲེལ་བྱས་པ་ཡིན་ན་ཡང་རྩ་བ་གང་ལས་མར་འཕྲོས་པ་ཡིན་ལབ་དགོས་རེད་བ། ད་ལྟ་རྩ་བ་གཉིས་སྐྱོར་ཚར་སོང་བ། འོ་དེ་དག་ལས་མར་འཕྲོས་ཀྱི་ཡོད་རེད། རྒྱུ་དང་འབྲས་བུ་གི་རྣམ་གཞག་དེ་ད་རྩ་བ་དེ་དག་ལ་ཁུངས་བཅོལ་ནས་མར་འཕྲོས་ཀྱི་ཡོད་རེད་ལ། རེད་བ། ད་མ་ཡིན་པ་དང་ཡ། ཨ་ནི་ད་ང་ཚོ་ནམ་རྒྱུན་རྒྱུ་འབྲས་ཕྱེ་བའི་རྣམ་གཞག་བཤད་པ་སྐབས་སུ་ལ་ད་རྒྱུ་དྲུག་གི་དབྱེ་བ་ཅིག་བཤད་ཀྱི་ཡོད་རེད་བ། ད་རྒྱུ་དྲུག་གི་དབྱེ་བ་བསྟན་པའི་རྩ་བ་དེ་ག་རེ་བྱ་ལ། འོ་དེ་རེད་བ། ད་དེ་ཨ་ནི་མཛོད་རྩ་བ་གི་ཚིག་རེད་བ། མཁས་མཆོག་དབྱིག་གཉེན་གྱིས་ཡང་མཛོད་རྩ་བའི་གསུང་ལས་ཨ་ནི་ག་རེ། བྱེད་རྒྱུ་ལྷན་ཅིག་འབྱུང་བ་དང་། སྐལ་མཉམ་མཚུངས་པར་ལྡན་པ་དང་། ཀུན་ཏུ་འགྲོ་དང་རྣམ་སྨིན་དང་། རྒྱུ་ནི་རྣམ་པ་དྲུག་ཏུ་འདོད་ཟེར་ནས། ད་རྒྱུ་འབྲས་ཀྱི་རྣམ་དབྱེ་བཤད་པ་སྐབས་སུ་ལ་ད་རྒྱུ་དྲུག་བཤད་དགོས་ཡོད་རེད་བ། ད་རྒྱུ་དྲུག་དེ་ག་རེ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 ་བགྲངས་ན། བྱེད་རྒྱུ། ལྷན་ཅིག་འབྱུང་བའི་རྒྱུ། སྐལ་མཉམ་གྱི་རྒྱུ། མཚུངས་ལྡན་གྱི་རྒྱུ། ཀུན་འགྲོའི་རྒྱུ། རྣམ་སྨིན་གྱི་རྒྱུ་ཟེར་ནས་རེད་བ། ད་རྒྱུ་དྲུག་རེད་ཡ། རེད་བ། རྒྱུ་དྲུག་ཡ། ད་རྒྱུ་དྲུག་ནང་ནས་ད་ལྷན་ཅིག་འབྱུང་བའི་རྒྱུ་ཡི་མཚན་ཉིད་ག་རེ་བཞག་ལ། དང་པོ། ལྷན་ཅིག་འབྱུང་བའི་རྒྱུ་ཡི་མཚན་ཉིད་ག་རེ་བཞག་འོ་དེ་རེད། ཕན་ཚུན་དུས་མཉམ་རྫས་ཐ་དད་ཀྱང་ཡིན། ཕན་ཚུན་སྐྱེ་བ་ལ་གེགས་མི་བྱེད་པ་ཡང་ཡིན་པའི་གཞི་མཐུན་པ་དེ་ཆོས་ཅན། ལྷན་ཅིག་འབྱུང་བའི་རྒྱུ་ཡི་མཚན་ཉིད་ཡིན་པར་ཐལ། ད་མཚན་གཞི་ག་རེ་བཞག་ལྷན་ཅིག་ཏུ་སྐྱེ་བའི་འབྱུང་བ་བཞི་ལྟ་བུ་ཆོས་ཅན། འོ་དེ་རེད། ལྷན་ཅིག་ཏུ་སྐྱེ་བའི་འབྱུང་བ་བཞི་ལྟ་བུ་དེ་ཆོས་ཅན་ལབ་ཀྱི་རེད་བ། འོ་དེ་བྱས། ཡ། ད་ཨ་ནི་མཚུངས་ལྡན་གྱི་རྒྱུ་ཡི་མཚན་ཉིད་ག་རེ་བཞག་ཕན་ཚུན་མཚུངས་ལྡན་རྣམ་པ་ལྔ་ཚང་ཀྱང་ཡིན། ཕན་ཚུན་སྐྱེ་བ་ལ་གེགས་མི་བྱེད་པ་ཡང་གཞི་མཐུན་པ་ཆོས་ཅན། འོ་དེ་རེད། ཕན་ཚུན་མཚུངས་ལྡན་རྣམ་པ་ལྔ་ཚང་ཀྱང་ཡིན། ཕན་ཚུན་སྐྱེ་བ་ལ་གེགས་མི་བྱེད་པ་ཡང་ཡིན་པའི་གཞི་མཐུན་པ་དེ་ཆོས་ཅན། མཚུངས་ལྡན་གྱི་རྒྱུ་ཡི་མཚན་ཉིད་ཡིན་པར་ཐལ། མཚན་གཞི་ག་རེ་བཞག་ མིག་གི་རྣམ་ཤེས་དང་དེའི་འཁོར་དུ་གྱུར་པའི་ཚོར་བ་གཉིས་ལྟ་བུ། འོ་དེ་རེད། མིག་གི་རྣམ་ཤེས་དང་དེའི་འཁོར་དུ་གྱུར་པའི་ཚོར་བ་གཉིས་ལྟ་བུ། ད་མཚུངས་ལྡན་གྱི་སྦྱོར་བའི་མཚན་གཞི་ཡིན་པར་ཐལ། འོ་དེ་རེད། ད་དེ་ག་རང་རྟགས་གསལ་བཏང་ན་འགྲིག་རེད། ཡ་ད་མ་ཡིན་པར་ཐལ། རེད་བ། ཡ་མཚུངས་ལྡན་གྱི་རྒྱུ་དང་། ཡ་ལྷན་ཅིག་འབྱུང་བའི་རྒྱུ་གཉིས་ལ་རེད་བ། འགལ་བ་དོན་གཅིག་མི་གསུམ་མིན་གྱི་སྒོ་ནས་ཁྱད་པར་མེད་པའི་ཕྱིར་ལ་ཡ། རྟགས་གསལ་བཏང་ཡ་དེ་ག་རང་དེ་རེད་ད་ཨེ། ད་མཚན་ཉིད་དེ་དབྱེ་བ་མ་བཞག་ཚར་བ། ད་ཡ་ལྷན་ཅིག་འབྱུང་བའི་རྒྱུ་དང་མཚུངས་ལྡན་གྱི་རྒྱུ་གཉིས་ལ་འགལ་བ་དོན་གཅིག་མི་གསུམ་མིན་གྱི་སྒོ་ནས་ཁྱད་པར་ག་རེ་ཡོད་ལ། ག་རེ་ཡོད། མུ་བཞི་ཡོད་རེད་བས། འཁོར་གསུམ་བྱེད་ཀྱི་རེད་ཡ། མུ་བཞི་མེད་པར་ཐལ། གཉིས་ཀ་ཡིན་མཁན་མེད་པའི་ཕྱིར་ལ་ར་དང་པོ། མུ་བཞི་མེད་པར་ཐལ། གཉིས་ཀ་ཡིན་མཁན་མེད་པའི་ཕྱིར། གཉིས་ཀ་ཡིན་མཁན་ཡོད་པར་ཐལ། ཡ་ག་རེ་བྱ། ཀུན་འགྲོ་མི་དགེ་བར་གྱུར་པའི་སེམས་དང་། དེའི་འཁོར་དུ་གྱུར་པའི་ཚོར་བ། འོ་ཀུན་འགྲོ་མི་དགེ་བའི་སེམས་དང་དེའི་འཁོར་དུ་གྱུར་པའི་ཚོར་བ་གཉིས་ལྟ་བུ་ཆོས་ཅན། ཡ་གཉིས་ཀ་ཡིན་པར་ཐལ། གཉིས་ཀ་ཡིན་ན་ལྷན་ཅིག་འབྱུང་བའི་རྒྱུ་ཡིན་པར་ཐལ། ལྷན་ཅིག་འབྱུང་བའི་རྒྱུ་མ་ཡིན་པར་ཐལ། ཕན་ཚུན་དུས་མཉམ་རྫས་ཐ་དད་མ་ཡིན་པའི་ཕྱིར་ལ། ཀུན་འགྲོ་མི་དགེ་བའི་སེམས་དང་དེའི་འཁོར་དུ་གྱུར་པའི་ཚོར་བ་གཉིས་ཆོས་ཅན། ཡ་ཕན་ཚུན་དུས་མཉམ་རྫས་ཐ་དད་ཡིན་པར་ཐལ། ཕན་ཚུན་དུས་མཉམ་རྫས་ཐ་དད་མ་ཡིན་པར་ཐལ། ཕན་ཚུན་དུས་མཉམ་རྫས་གཅིག་ཡིན་པའི་ཕྱིར། ཕན་ཚུན་དུས་མཉམ་རྫས་གཅིག་ཡིན་པར་ཐལ། གཙོ་སེམས་ཡིན་ན་རང་གི་འཁོར་དུ་བྱུང་བའི་སེམས་བྱུང་དང་ཡ་རྫས་གཅིག་ཡིན་དགོས་པའི་ཕྱིར། གཙོ་སེམས་ཡིན་ན་རང་གི་འཁོར་དུ་བྱུང་བའི་སེམས་བྱུང་དང་རྫས་གཅིག་ཡིན་པས་མ་ཁྱབ་པར་ཐལ། དེ་ལྟར་ཁྱབ་དང་ཁྱབ་དང་། ཡ་དེ་ཡང་རང་རྒྱལ་རྣམས་ལ་བཀའ་དྲིན་ལྷག་པར་དུ་ཆེ་བ། ཡ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དང་དེ་ཉིད་ཀྱིས་མཛད་པའི་རྣམ་འགྲེལ་དགོངས་པ་རབ་གསལ་ལས་ལ་རེད་བ། རྣམ་འགྲེལ་དགོངས་པ་རབ་གསལ་སྨད་ཆ་ནང་དུ་འདུག་ཨ་ནི་ཤོག་གྲངས་156། བཞི་པ། རྫས་གཅིག་དང་ཐ་དད་དཔྱད་པ་ཡོད་དེ། ཡང་ད་བསྟན་མི་དགོས་པ་བྱས། འདི་ནས་ལུང་དྲངས། གཙོ་བོ་སེམས་རྣམས་རང་རང་གི་འཁོར་སེམས་བྱུང་རྣམས་དང་རྫས་གཅིག་ཡིན་གྱི། རྫས་ཐ་དད་ཡིན་པ་ལ་གནོད་བྱེད་ཡོད་པའི་ཕྱིར། ཡ། ཞེས་གསུངས་པའི་ཕྱིར་ཡ། ཨ་ནི་གཙོ་བོ་སེམས་རྣམས། གཙོ་བོ་སེམས་རྣམས་རང་རང་གི་འཁོར་སེམས་བྱུང་རྣམས་དང་རྫས་གཅིག་ཡིན་གྱི། རྫས་ཐ་དད་ཡིན་པ་ལ་གནོད་བྱེད་ཡོད་པའི་ཕྱིར་ཡ། ཞེས་གསུངས་པའི་ཕྱིར་ཡ། འོ་དེ་ཡིན་དུས་རེད་བ། ཨ་ནི་གཙོ་སེམས་ཡིན་ན་རང་གི་འཁོར་དུ་བྱུང་བའི་སེམས་བྱུང་དང་རྫས་གཅིག་ཡིན་དགོས་པའི་ཕྱིར། འོ་དེ་དགོས་དུས་ལས་མིག་གི་རྣམ་ཤེས་དང་དེའི་འཁོར་དུ་བྱུང་བའི་ཚོར་བ་གཉིས་ཆོས་ཅན། ཡ་རྫས་གཅིག་ཡིན་པར་ཐལ། རྫས་གཅིག་ཡིན་ན་ཕན་ཚུན་དུས་མཉམ་རྫས་ཐ་དད་མ་ཡིན་པར་ཐལ། འོ་ཚ་ཨ་ནི་ཕན་ཚུན་དུས་མཉམ་རྫས་ཐ་དད་ཡིན་པར་ཐལ། ཡ་ལྷན་ཅིག་འབྱུང་བའི་རྒྱུ་ཡིན་པའི་ཕྱིར་ན། འོ་ད་རྟགས་མ་གྲུབ་རེད་སོང་ང་། ད་ལྷན་ཅིག་འབྱུང་བའི་རྒྱུ་ཡིན་པར་ཐལ། མཚུངས་ལྡན་གྱི་རྒྱུ་ཡིན་པའི་ཕྱིར། འོ་ཡ། ཁྱབ་པ་མ་བྱུང་ལབ་དགོས་རེད་བ། མཚུངས་ལྡན་གྱི་རྒྱུ་ཡིན་མ་རེད་བ། མཚུངས་ལྡན་གྱི་རྒྱུ་ཡིན་པར་ཐལ། མཚུངས་ལྡན་གྱི་རྒྱུ་ཡི་མཚན་ཉིད་ཚང་བའི་ཕྱིར། མཚན་ཉིད་ཚང་བ་ཡིན་པར་ཐལ། ཕན་ཚུན་མཚུངས་ལྡན་རྣམ་པ་ལྔ་མཚུངས་ཀྱང་ཡིན། ཕན་ཚུན་སྐྱེ་བ་ལ་གེགས་མི་བྱེད་པ་ཡང་ཡིན་པའི་ཕྱིར་མཐུན་པ་ཡིན་པའི་ཕྱིར་ལབ་དགོས་རེད་བ། ཀུན་འགྲོ་མི་དགེ་བའི་སེམས་དང་དེའི་འཁོར་དུ་བྱུང་བའི་ཚོར་བ་གཉིས་ཆོས་ཅན་ཟེར་བ། མཚུངས་ལྡན་གྱི་རྒྱུ་ཡིན་པར་ཐལ། མཚུངས་ལྡན་གྱི་རྒྱུ་ཡི་མཚན་ཉིད་ཚང་བའི་ཕྱིར་ལབ་དགོས་རེད་བ། འོ་དེ་རེད། ད་ཨ་ནི། མཚུངས་ལྡན་གྱི་རྒྱུ་ཡིན། ད་ལྷན་ཅིག་འབྱུང་བའི་རྒྱུ་མ་ཡིན་ལབ་དགོས་རེད་བ། ཀུན་འགྲོ་མི་དགེ་བའི་སེམས་དང་དེའི་འཁོར་དུ་བྱུང་བའི་ཚོར་བ་གཉིས་ཆོས་ཅན། ལྷན་ཅིག་འབྱུང་བའི་རྒྱུ་ཡིན་པར་ཐལ། མཚུངས་ལྡན་གྱི་རྒྱུ་ཡིན་པའི་ཕྱིར་ལབ། ཨ་ནི་ཁྱབ་པ་མ་བྱུང་ལབ་དགོས་ཀྱི་འདུག་བ། ཁྱབ་པ་མ་བྱུང་། ཁྱབ་ཐལ། མཚུངས་ལྡན་གྱི་རྒྱུ་ཡིན་ན་ལྷན་ཅིག་འབྱུང་བའི་རྒྱུ་ཡིན་དགོས་པའི་ཕྱིར། དེ་ལྟར་དགོས་པ་དང་དགོས་པར་ཐལ། དེ་ཡང་རང་རྒྱལ་རྣམས་ལ་བཀའ་དྲིན་ལྷག་པར་དུ་ཆེ་བ། ཨ་ནི། མཁས་མཆོག་དབྱིག་གཉེན་གྱི་དངོས་སློབ། ཡ་གྲགས་པ་བཤེས་གཉེན་གྱི་དགོངས་པ་ཡིན་པའི་ཕྱིར། ཨ་ནི་མཁས་མཆོག་དབྱིག་གཉེན་གྱི་དངོས་སློབ་རྒྱལ་སྲས་གྲགས་པ་བཤེས་གཉེན་ཟེར། རྒྱལ་སྲས་གྲགས་པ་བཤེས་གཉེན་གྱི་དགོངས་པ་ཡིན་པའི་ཕྱིར། ཨ་ནི་ཡིན་པ་དང་དེ་ཉིད་ཀྱིས་མཛད་པའི་མཛོད་འགྲེལ་ལས། མཚུངས་པར་ལྡན་པའི་རྒྱུ་གང་ཡིན་པ་དེ་ནི་ལྷན་ཅིག་འབྱུང་བའི་རྒྱུ་ཡང་ཡིན་ནོ་ཟེར་ཡ། ཞེས་གསུངས་པའི་ཕྱིར་ཡ། ད་དེ་ང་ཚོ་ལུང་དེ་ཁྱོད་རང་བསྟན་འདུག་ད་ཁྱོད་རང་ཚོ་ཚུར་ནི་དེ་དགོས་རུང་ང་། ཁྱོད་རང་བསྟན་འདུག་ད། ཚོགས་དྲུག་སྟོད་ཆ་དེ་རེད་སྟོད་ཆ། ཁྱོད་རང་ཉིད་ཀྱི་རྩ་བདུན། ལུང་དེ་ཚུར་ཕབ། ལུང་དེ་ཚུར་ཕབ། མཛོད་འགྲེལ་ལས་ཟེར་འདི་ནི་མཛོད་འགྲེལ་ལས། མཚུངས་པར་ལྡན་པའི་རྒྱུ་གང་ཡིན་པ་དེ་ནི་ལྷན་ཅིག་འབྱུང་བའི་རྒྱུ་ཡང་ཡིན་ནོ་ཟེར་ཡ། མཚུངས་ལྡན་གྱི་རྒྱུ་ཡིན་ན་ལྷན་ཅིག་འབྱུང་བའི་རྒྱུ་ཡིན་པས་ཁྱབ་ཀྱི་རེད་གསུངས་རེད་ད། རེད་བ། མཚུངས་པར་ལྡན་པའི་རྒྱུ་གང་ཡིན་པ་དེ་ནི་ལྷན་ཅིག་འབྱུང་བའི་རྒྱུ་ཡང་ཡིན་ནོ་ཡང་ཞེས་གསུངས་པའི་ཕྱིར་ལ། དེ་ནི་ལུང་དྲངས་དང་ཧ་གོ་རུང་བ། ཨ་ནི་རང་ཅག་རྣམས་ལ་བཀའ་དྲིན་ལྷག་པར་དུ་ཆེ་བ། མཁས་མཆོག་དབྱིག་གཉེན་གྱི་དངོས་སློབ་རྒྱལ་སྲས་གྲགས་པ་བཤེས་གཉེན་གྱི་དགོངས་པ་ཡིན་པའི་ཕྱིར། ཡིན་པ་དང་དེ་ཉིད་ཀྱིས་མཛད་པའི་མཛོད་འགྲེལ་ལས། མཚུངས་པར་ལྡན་པའི་རྒྱུ་གང་ཡིན་པ་དེ་ནི་ལྷན་ཅིག་འབྱུང་བའི་རྒྱུ་ཡང་ཡིན་ནོ་ཡང་ཞེས་གསུངས་པའི་ཕྱིར་ལ། ཞོ། ད་དེ་ནི། ད་དེ་ཉིད་ལུང་དྲངས་དུས་ད་ལུང་ག་འདྲ་ཆགས་སོང་། པཎ་ཆེན་གྱི་ནི་གཙོ་སེམས་ཡིན་ན་རང་གི་འཁོར་དུ་བྱུང་བའི་སེམས་ཡུལ་དང་རྫས་གཅིག་ཡིན་པས་ཁྱབ་ཀྱི་རེད་མ་གཏོགས་རྫས་ཐ་དད་ཡིན་པ་ལ་གནོད་བྱ་ཡོད་རེད་གསུངས་ཚར་བ། དེ་ཡིན་དུས་ཀུན་འགྲོ་མི་དགེ་བའི་སེམས་དང་དེའི་འཁོར་དུ་བྱུང་བའི་ཚོར་བ་གཉིས་ཕན་ཚུན་བརྟེན་རྫས་གཅིག་རྒྱག་དགོས་རེད་བ། ཨ་ནི་ཕན་ཚུན་བརྟེན་རྫས་ཐ་དད་རེད་མ་སོང་བ། ད་ཕན་ཚུན་བརྟེན་རྫས་ཐ་དད་མ་ཡིན་ན། དེ་ནི་ལྷན་ཅིག་འབྱུང་བའི་རྒྱུ་མ་ཡིན་པར་ཐལ་བཏང་དགོས་རེད་བ། ལྷན་ཅིག་འབྱུང་བའི་རྒྱུ་ཡིན་པ་དང་མཚུངས་ལྡན་གྱི་རྒྱུ་ཡིན་པའི་ཕྱིར། མཚུངས་ལྡན་གྱི་རྒྱུ་ཡིན་ན་ལྷན་ཅིག་འབྱུང་བའི་རྒྱུ་ཡིན་པས་ཁྱབ་ཐལ་རེད་བ། ད་ལྟ་སློབ་དཔོན་གྲགས་པ་བཤེས་གཉེན་དགོངས་པ་ཡིན་ཞེས་ལུང་དྲངས་ཀྱི་རེད་བ། དེ་གཅིག་བྱས། ད་དེ་ཁོ་ཡ་ནི། བྱེ་བྲག་སྨྲ་བའི་ལུགས་ཡིན་ལབ་ན་རེད་བ། ད་དེ་གཉིས་སོ་སོ་ཁྱད་པར་ཆེ། པཎ་ཆེན་གྱིས་ད་ལྟ་གསུངས་དེ་དེ་ནི་ག་རེ། མདོ་སྡེ་པའི་ལུགས་རེད། གཙོ་སེམས་ཡིན་ན་རང་གི་འཁོར་དུ་བྱུང་བའི་སེམས་ཡུལ་དང་རྫས་གཅིག་ཡིན་གྱི་རེད་ལབ་དེ་དེ་རེད་བ། མདོ་སྡེ་པའི་ལུགས་རེད། ད་ལྟ་ཨ་ནི་རྒྱལ་སྲས་གྲགས་པ་བཤེས་གཉེན་གྱི་མཛོད་འགྲེལ་ནས་གསུངས་དེ་དེ་ག་རེ་ཡིན། བྱེ་བྲག་སྨྲ་བའི་ལུགས་རེད། བྱེ་བྲག་སྨྲ་བའི་ལུགས་ལ་ཨ་ནི་ག་རེ། ཨ་ནི་མཚུངས་ལྡན་གྱི་རྒྱུ་ཡིན་ན་ལྷན་ཅིག་འབྱུང་བའི་རྒྱུ་ཡིན་པས་ཁྱབ། མདོ་སྡེ་པའི་ལུགས་ལ་རེད་བ། འོ་དེ་གཉིས་འགལ་བ་ཡིན་ལབ་སོང་ན། དེ་ལབ་སོང་ན། ཨ་ནི་མདོ་སྡེ་པའི་ལུགས་ལ་འགལ་བ་ཡིན་པར་ཐལ། མདོ་སྡེ་པའི་ལུགས་ལ་འགལ་བ་ཡིན་ན་ཡང་མདོ་སྡེ་པའི་ལུགས་ལ་ཡ་རྒྱུ་དྲུག་གི་ཡིན་པ་མེད་པར་ཐལ་ལབ་ཀྱི་རེད་ཡ། མདོ་སྡེ་པའི་ལུགས་ལ་རྒྱུ་དྲུག་གི་ཡིན་པ་མེད་པར་ཐལ། མདོ་སྡེ་པའི་ལུགས་ལ་རྒྱུ་དྲུག་གི་ཡིན་པ་མེད། མདོ་སྡེ་པའི་ལུགས་ལ་རྒྱུ་དྲུག་གི་ཡིན་པ་ཡོད་པར་ཐལ། ཡོད་པར་ཐལ། དེ་ཡང་རང་ཅག་རྣམས་ལ་བཀའ་དྲིན་ལྷག་པར་དུ་ཆེ་བ། ཡང་འཇམ་དབྱངས་བླ་མ་ཕྱོགས་གླང་པའི་ཟེར་གྱི་དགོངས་པ་ཡིན་པའི་ཕྱིར། ཡིན་པ་དང་དེ་ཉིད་ཀྱིས་མཛད་པའི་རབ་བསྟོད་བསྡུས་གྲྭ་ལས། རྒྱུ་དྲུག་གི་ཡིན་པ་ཡོད་དེ་ཟེར་ད། ཁྱོད་རང་ག་པ་ནས་འདུག་ཁྱོད་རང་དེ་འདུག་ད། རབ་བསྟོད་བསྡུས་གྲྭ་ཁྱོད་རང་208། 208ནང་ལོགས་ལ་རྒྱུ་དྲུག་གི་ཡིན་པ་ཡོད་དེ། ཀུན་འགྲོ་མི་དགེ་བར་གྱུར་པའི་སེམས་དང་དེ་བས་འཁོར་དུ་གྱུར་པའི་ཚོར་བ་སོགས་ཀུན་འགྲོ་ལྔ་པོ་དེ་ཡིན་པའི་ཕྱིར་ཡ། ཞེས་གསུངས་པའི་ཕྱིར། ད་ལྟ་ཨ་ནི་རབ་བསྟོད་བསྡུས་གྲྭ་ནས་གསུངས་བསྡད་པ་དེ་རེད་བ། མདོ་སྡེ་པའི་ལུགས་ཞལ་བྱེད་པ་མ་ཡིན་པར་ཐལ། མདོ་སྡེ་པའི་ལུགས་ཞལ་བྱེད་པ་མ་ཡིན་པར་ཐལ་ལ། མདོ་སྡེ་པའི་ལུགས་ཞལ་མ་ཡིན་པར་ཐལ། རབ་བསྟོད་བསྡུས་གྲྭ་གི་ད་ལྟ་གོང་ལ་ཡ་རྣམ་འགྲེལ་རྩ་བ་དེ་ཚོ་ཁུངས་དྲངས་ནས་བཤད་བསྡད་པ་དེ་རེད་བ། ཡ་ཨ་ནི་མདོ་སྡེ་པའི་ལུགས་ཞལ་བྱས་ནས་གསུངས་བསྡད་པ་མ་ཡིན་པར་ཐལ། སུའི་ལུགས་ཡིན། བྱེ་བྲག་སྨྲ་བའི་ལུགས་མ་ཡིན་པར་ཐལ། ད་ལྟ་ཨ་ནི་ང་ཚོས་བསྡུས་གྲྭ་ནང་དུ་བཤད་བསྡད་པ་དེ་རེད་བ། གྲུབ་མཐའ་སྨྲ་བ་ཞེས་ན་ནི་མདོ་སྡེ་པའི་ལུགས་ཞལ་བྱས་ནས་འགྲོ་དགོས་པའི་ཕྱིར་ཅིག་ལ་རེད་བ། ཨེ་རེད། ད་དེ་མདོ་སྡེ་པའི་ལུགས་མ་རེད། ཨ་ནི་བྱེ་བྲག་སྨྲ་བའི་ལུགས་རེད་ཟེར་བ། ད་ལྟ་རབ་བསྟོད་བསྡུས་གྲྭ་ནས་གསུངས་བསྡད་དེ་ཡང་བྱེ་བྲག་སྨྲ་བའི་ལུགས་ཡིན་པར་ཐལ། འོ་དེ་ཡིན། བྱེ་བྲག་སྨྲ་བའི་ལུགས་ཡིན་པར་ཐལ། ཨ་ནི་ག་རེ། མཚུངས་ལྡན་གྱི་རྒྱུ་དང་ལྷན་ཅིག་འབྱུང་བའི་རྒྱུ་གཉིས་པོ་དེ་རེད་བ། མཚུངས་ལྡན་གྱི་རྒྱུ་དང་ལྷན་ཅིག་འབྱུང་བའི་རྒྱུ་གཉིས་པོ་དེ་བྱེ་བྲག་སྨྲ་བ་གིས་མ་གཏོགས་མདོ་སྡེ་པ་ཡན་ཆད་ཀྱིས་ཁས་ལེན་གྱི་མ་རེད། རྒྱུ་དྲུག་ནང་ནས། རྒྱུ་དྲུག་ནང་ནས་བྱེད་རྒྱུ་དང་གཅིག་ལྷན་ཅིག་འབྱུང་བའི་རྒྱུ་དང་གཉིས། མཚུངས་ལྡན་གྱི་རྒྱུ་གསུམ་ཡོད་པ། དེ་གསུམ་དེ་བྱེ་བྲག་སྨྲ་བ་གི་འདོད་པ་རེད་མ་གཏོགས་མདོ་སྡེ་པ་ཡན་ཆད་ཀྱིས་ཁས་མི་ལེན་ཟེར་ཡ། མདོ་སྡེ་པ་ཡན་ཆད་ཀྱིས་ཁས་མི་ལེན་ཟེར་ད། དེ་མདོ་སྡེ་པ་ཡན་ཆད་ཀྱིས་ཁས་མི་ལེན་པ་དེ་ཁུངས་དེ་རེད་བ། ཁུངས་དེ་ཨ་ནི་པཎ་ཆེན་གྱི་མཛོད་འགྲེལ་ཤེས་བྱ་རབ་གསལ་ལས། མཛོད་འགྲེལ་ཤེས་བྱ་རབ་གསལ་ཤོག་གྲངས་ག་ཚོད་ནས་འདུག 114། 114ནང་ལོགས་ལ་བསྟན་འདུག་བ། བྱེད་རྒྱུ་ནི་བྱེ་སྨྲ་འདོད་པ་ཉིད་ཡིན་གྱི། མདོ་སྡེ་པ་ཡན་གྱིས་ཁས་མི་ལེན་ཏེ། འདུས་མ་བྱས་བྱེད་རྒྱུར་མི་རུང་བའི་ཕྱིར་དང་། ཁྱོད་དེ་ཡི་རྒྱུ་ཡིན་ན་དེ་ལ་ཕན་འདོགས་པ་ཞིག་དགོས་པའི་ཕྱིར། ད་ལྟ་གི་འོག་ཏུ། ལྷན་ཅིག་འབྱུང་བའི་རྒྱུ་དང་མཚུངས་ལྡན་གྱི་རྒྱུ་ཡང་སྔ་མ་བཞིན་ཏེ་ཟེར་ད། སྔ་མ་བཞིན་ཏེ་ཞེས་པའི་སྔ་མ་དེ་ག་རེད། བྱེ་བྲག་སྨྲ་བའི་འདོད་པ་ཉིད་རེད། མདོ་སྡེ་པ་ཡན་ཆད་ཀྱིས་ཁས་ལེན་གྱི་མ་རེད་ཟེར་དེ་རེད། རེད་བ། ལྷན་ཅིག་འབྱུང་བའི་རྒྱུ་དང་མཚུངས་ལྡན་གྱི་རྒྱུ་ཡང་བྱེ་བྲག་སྨྲ་བའི་འདོད་པ་ཉིད་ཡིན་གྱི། མདོ་སྡེ་པ་ཡན་ཆད་ཀྱིས་ཁས་མི་ལེན་ཏེ། མདོ་སྡེ་པ་ཡན་ཆད་ཀྱིས་རྒྱུ་འབྲས་དུས་མཉམ་ཁས་མི་ལེན་པའི་ཕྱིར། རྒྱུ་འབྲས་དུས་མཉམ། འོ་དེ་ཡིན་དུས། ད་ལྟ་ན་ང་ཚོས་རབ་བསྟོད་བསྡུས་གྲྭ་ནས་རྒྱུ་དྲུག་གི་ཡིན་པ་ཡོད་ལབ་བསྡད་པ་དང་། ཨ་ནི། ད་ལྟ་རྒྱལ་སྲས་གྲགས་པ་བཤེས་གཉེན་གྱི་མཛོད་ཀྱི་འགྲེལ་པ་ནང་ལོགས་ལ་མཚུངས་ལྡན་གྱི་རྒྱུ་གང་ཡིན་པ་དེ་ལས་ལྷན་ཅིག་འབྱུང་བའི་རྒྱུ་ཡང་ཡིན་ནོ་ཟེར་ཡ་ཅིག་ཡོད་རེད་བ། འོ་ད་དུས་སུ་གང་ག་ལོ་ག་རེ་ཡིན། འོ་བྱེ་བྲག་སྨྲ་བའི་འདོད་པ་ཡིན། བྱེ་བྲག་སྨྲ་བའི་འདོད་པ་རེད་མ་གཏོགས་མདོ་སྡེ་པའི་ལུགས་ལ་ཡ་ཨ་ནི་དེ་འདྲའི་ཁས་ལེན་མཁན་ཡོད་མ་རེད་ཟེར་བ། ད་དེ་ལ་ནི་ཁོ་ཨ་ནི་འགལ་མེད་པ་ཆགས་སོང་ང་། ལན་དེ་འདྲ་བརྒྱབ་པ་ཡིན་ན། ད་དུས་སུ་གང་ག་བྱེ་བྲག་སྨྲ་བའི་འདོད་པ་རེད་མ་གཏོགས་མདོ་སྡེ་པ་གི་ལུགས་མ་རེད། ད་ལྟ་པཎ་ཆེན་གྱི་རྣམ་འགྲེལ་དགོངས་པ་རབ་གསལ་ནས་དྲངས་བསྡད་པ་དེ། མདོ་སྡེ་པ་གི་རེད། དེ་ནི་ཁ་ཁ་རེད། ལུགས་སོ་སོ་ཕྱེ་གི་རེད་ལབ་སོང་ན་རེད་བ། ད་ད་ཚོད་གར་བཏང་གི་རེད། ཁོ་གི་ལན་དངོས་གནས་དེ་བརྒྱབ་ཚར་བ་ད། ད་ལན་དངོས་གནས་དེ་བརྒྱབ་ཚར་དུས་ལ་ད་དེ་ལ་དཔག་པའི་ཡང་རྟགས་གསལ་གྱི་བཏང་གི་རེད་བ། ད་རྟགས་གསལ་གར་བཏང་ཡ་ཡོད། ད་འདི་བཏང་གི་རེད་ཡ། ད་བྱེ་བྲག་སྨྲ་བའི་ལུགས་ལ་ཟེར་ཡ། མཚུངས་ལྡན་གྱི་རྒྱུ་ཡིན་ན་ལྷན་ཅིག་འབྱུང་བའི་རྒྱུ་ཡིན་པས་ཁྱབ་ཐལ་ལ། བྱེ་བྲག་སྨྲ་བའི་ལུགས་ལ་ལབ་གི་རེད་བ། ད་མཚུངས་ལྡན་གྱི་རྒྱུ་ཡིན་ན་ལྷན་ཅིག་འབྱུང་བའི་རྒྱུ་ཡིན་པས་ཁྱབ་ཐལ་ལབ་གི་རེད། ད་འདོད་ལབ་གི་རེད་བ་ད། ད་ནི་མཛོད་འགྲེལ་དེ་བྱེ་བྲག་སྨྲ་བའི་ལུགས་ཡིན་ལབ་ཚར་རེད་བ། ད་དེ་ཁྱབ་ཀྱི་ཡོད་ན། ད་མིག་གི་རྣམ་ཤེས་དང་དེ་བས་ཀུན་ཏུ་གྱུར་པའི་ཚོར་བ་གཉིས་ཆོས་ཅན། ལྷན་ཅིག་འབྱུང་བའི་རྒྱུ་ཡིན་པར་ཐལ། བྱེ་བྲག་སྨྲ་བའི་ལུགས་ལ། ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་ཡ་དེ་ཡིན་ན་ཕན་ཚུན་དུས་མཉམ་རྫས་ཐ་དད་ཡིན་པར་ཐལ། ཕན་ཚུན་དུས་མཉམ་རྫས་ཐ་དད་མ་ཡིན་པར་ཐལ། ཕན་ཚུན་དུས་མཉམ་རྫས་གཅིག་ཡིན་པའི་ཕྱིར། ཡང་མིག་གི་རྣམ་ཤེས་དང་དེ་བས་ཀུན་ཏུ་གྱུར་པའི་ཚོར་བ་གཉིས་ཆོས་ཅན། ཕན་ཚུན་དུས་མཉམ་རྫས་གཅིག་མ་ཡིན་པར་ཐལ། བྱེ་བྲག་སྨྲ་བའི་ལུགས་ལ་ཕན་ཚུན་དུས་མཉམ་རྫས་གཅིག་མེད་པར་ཐལ་ལབ་དགོས་ད། བྱེ་བྲག་སྨྲ་བའི་ལུགས་ལ། ཡ། ཕན་ཚུན་དུས་མཉམ་རྫས་གཅིག་ཡིན་མཁན་མེད་པར་ཐལ། ག་རེ་བྱ། བྱེ་བྲག་སྨྲ་བ་ལུགས་ལ་ཡ་རྫས་གཅིག་ལ་གཅིག་ཡིན་པས་ཁྱབ་ཐལ། བྱེ་བྲག་སྨྲ་བའི་ལུགས་ལ་ར་རྫས་གཅིག་ལ་གཅིག་ཡིན་དགོས་པར་ཐལ། མིག་གི་རྣམ་ཤེས་དང་དེ་བས་ཀུན་ཏུ་གྱུར་པའི་ཚོར་བ་གཉིས་རྫས་གཅིག་མ་ཡིན་ལབ་ཚར་བ། དེ་གཉིས་རྫས་གཅིག་མ་ཡིན་ཏེ་རྫས་ཐ་དད་ཡིན་པའི་ཕྱིར་ལབ་ཚར་བ། ཁོ་རྫས་ཐ་དད་ཡིན་པར་ཐལ། རྫས་ཐ་དད་ཡིན་ན་བྱེ་བྲག་སྨྲ་བའི་ལུགས་ལ་ཡ་རྫས་གཅིག་ན་གཅིག་ཡིན་དགོས་པར་ཐལ། རྫས་གཅིག་ན་གཅིག་ཡིན་མི་དགོས་ན། ཨ་ནི་མིག་གི་རྣམ་ཤེས་དང་དེ་བས་ཀུན་ཏུ་གྱུར་པའི་ཚོར་བ་གཉིས་ཆོས་ཅན། རྫས་གཅིག་མ་ཡིན་ཏེ། རྫས་ཐ་དད་ཡིན་ཏེ་ག་རེ་བྱེད་རེད་ཁོ་གཉིས། མདོ་སྡེ་པ་ནང་བཞིན་རེད་བ། རྫས་གཅིག་བྱ་མི་ཐུབ་པའི་རྒྱུ་མཚན་མེད་པའི་ཕྱིར་ཡ། ཡང་མིན་ན་བྱེ་བྲག་སྨྲ་ལ་རྫས་གཅིག་ན་གཅིག་ཡིན་དགོས་ཀྱི་རེད་ལབ་ཀྱི་རེད་བ། ཁོ་རྫས་གཅིག་ན་གཅིག་ཡིན་དགོས་དུས་ལས་མིག་གི་རྣམ་ཤེས་དང་དེ་བས་ཀུན་ཏུ་གྱུར་པའི་ཚོར་བ་གཉིས་རྫས་ཐ་དད་མ་གཏོགས་རྫས་གཅིག་བཞག་གི་མ་རེད། ཁོ་རྫས་གཅིག་ཡིན་ན་གཅིག་ཡིན་དགོས་ཀྱི་རེད་ཟེར་ན་རྒྱུ་མཚན་དེ་འདྲ་མ་ཡིན། ཡ་དེ་ལས་གཞན་པའི་ཡ་རྒྱུ་མཚན་མེད་པའི་ཕྱིར། འོ་ད་དེ་ག་རང་རེད། བྱེ་བྲག་སྨྲ་བའི་ལུགས་ལ་རེད་བ། རྫས་གཅིག་ལ་གཅིག་ཡིན་དགོས་ཀྱི་རེད། རེད་བ། མདོ་སྡེ་པའི་ལུགས་ལ་རྫས་གཅིག་ལ་གཅིག་ཡིན་དགོས་ཀྱི་མ་རེད། རྫས་གཅིག་ལ་རེད་བ། ལྡོག་པ་ཐ་དད་བཞག་གི་རེད། རྫས་གཅིག་ལ་ལྡོག་པ་ཐ་དད་བཞག་གི་རེད། བྱེ་བྲག་སྨྲ་བའི་ལུགས་ལ་རེད་བ། རྫས་གཅིག་ལ་གཅིག་ཡིན་དགོས་ཀྱི་རེད། འོ་ད་རྒྱུ་མཚན་དེའི་ཆ་ནས་མིག་གི་རྣམ་ཤེས་དང་དེ་བས་ཀུན་ཏུ་གྱུར་པའི་ཚོར་བ་གཉིས་བྱེ་བྲག་སྨྲ་བའི་ལུགས་ལ་རྫས་ཐ་དད་བཞག་གི་རེད་ཟེར་བ། ཕན་ཚུན་དུས་མཉམ་རྫས་ཐ་དད་ཡིན་ཟེར། འོ་དེ་ཡིན་པར་ཐལ། འོ་དེ་ཡིན། དེ་འདྲ་ཡིན་པ་ཡིན་ན་བྱེ་བྲག་སྨྲ་བའི་ལུགས་ལ་ཡ་རྫས་གཅིག་ལ་གཅིག་ཡིན་པས་ཁྱབ་ཐལ་ལབ་ཀྱི་རེད། ཁྱབ་ན་ཡང་བདག་དང་ཕུང་པོ་གཉིས་ཆོས་ཅན་ལབ་ཀྱི་རེད། བདག་དང་ཕུང་པོ། ཡ་བྱེ་བྲག་སྨྲ་བའི་ལུགས་ལ་བདག་དང་ཕུང་པོ་གཉིས་ཡ་རྫས་གཅིག་མ་ཡིན་པར་ཐལ། རྫས་གཅིག་ན་གཅིག་ཡིན་པར་ཐལ། བདག་དང་ཕུང་པོ་གཉིས་གཅིག་ཡིན་པར་ཐལ། བདག་དང་ཕུང་པོ་གཉིས་གཅིག་ཡིན་ན་བྱེ་བྲག་སྨྲ་བའི་ལུགས་ལ་ཡ་དཔེར་ན། བཀྲ་ཤིས་དང་བཀྲ་ཤིས་ཀྱི་ཨ་ནི་ཕུང་པོ་གཉིས་གཅིག་ཡིན་པར་ཐལ། བདག་དང་ཕུང་པོ་གཉིས་གཅིག་ཡིན་པའི་ཕྱིར། བདག་དང་ཕུང་པོ་གཉིས་གཅིག་ཡིན་ན་བཀྲ་ཤིས་དང་བཀྲ་ཤིས་ཀྱི་ཕུང་པོ་གཉིས་གཅིག་ཡིན་ལབ་ཀྱི་རེད་བ། བདག་ཟེར་ཡ་དེ་བཀྲ་ཤིས་རེད་བ། ཨ་ནི་བཀྲ་ཤིས་དང་བཀྲ་ཤིས་ཀྱི་ཕུང་པོ་གཉིས་གཅིག་ཡིན་པ་ཁས་ལེན་པར་ཐལ། བྱེ་བྲག་སྨྲ་གིས། གཅིག་ཡིན་པ་ཁས་ལེན་གྱི་མ་རེད། དེ་དོགས་པ་ཁོ་རང་ཡོད་མ་རེད། དེ་གང་ལབ་ཀྱི་རེད། བཀྲ་ཤིས་དང་བཀྲ་ཤིས་གཉིས་ཕུང་པོ་གཉིས་གཅིག་ཡིན་ལབ་ཀྱི་མ་རེད་བ། བྱེ་བྲག་སྨྲ་གིས། དེ་ལབ་ཀྱི་མ་རེད། ད་བྱེ་བྲག་སྨྲ་བའི་ལུགས་ལ། ཡ་བདག་དང་ཕུང་པོ་གཉིས་ཡ་རྫས་གཅིག་མ་ཡིན་པར་ཐལ་ལབ་ཀྱི་རེད། འདོད། ད་རྫས་གཅིག་མ་ཡིན། རྫས་གཅིག་ན་གཅིག་ཡིན་དགོས་ལབ་ཚར་བ། ད་དེ་ཡིན་ན་བྱེ་བྲག་སྨྲ་བའི་ལུགས་ལ་ཡ་བདག་ཕུང་གཉིས་ཡ་ཨ་ནི་རྫས་ཐ་དད་ཡིན་པར་ཐལ་ལབ་ཀྱི་རེད། འོ་བདག་ཕུང་གཉིས་རྫས་ཐ་དད་ཡིན། བདག་ཕུང་གཉིས་རྫས་ཐ་དད་ཡིན་པ་ཡིན་ན། ཡ་རང་སྡེ་གྲུབ་མཐའ་སྨྲ་བ་བཞིའི་ནང་དུ་ལབ་ཀྱི་རེད་ད། ནང་པ་སངས་རྒྱས་གྲུབ་མཐའ་སྨྲ་བ་ག་ཚོད་ཡོད། འོ་བཞི་ཡོད། རང་སྡེ་གྲུབ་མཐའ་སྨྲ་བ་བཞིའི་ནང་དུ་ལ། ཡ་བདག་ཨ་ནི་ཕུང་པོ་ལས་རྫས་ཐ་དད་འདོད་མཁན་ཡོད་པར་ཐལ་ལབ་ཀྱི་རེད་ད། རང་སྡེ་གྲུབ་མཐའ་སྨྲ་བ་བཞིའི་ནང་དུ། བདག་ཡ་ཕུང་པོ་ལས་རྫས་ཐ་དད་ཡིན་པ་རྫས་ཐ་དད་འདོད་མཁན་ཡོད་པར་ཐལ། ཨོ་ཡ་མེད་པར་ཐལ་ཟེར་བ། ཨ་ནི། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དང་དེ་ཉིད་ཀྱིས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོ་ལས། ཕྱི་རོལ་པས་བདག་ཕུང་པོ་ལས་རྫས་གཞན་དུ་འདོད་ལ། ཨ་ནི་རང་སྡེ་གཞན་གྱིས་རྫས་གཞན་ལ་གནོད་པ་མཐོང་ནས་རྣམ་ཤེས་སམ་ཕུང་པོའི་ཆོས་གཞན་གང་ཟག་ཏུ་འདོད་ལ་ཟེར་ཡ། ཞེས་གསུངས་པའི་ཕྱིར། ཕྱི་རོལ་པ་གིས་ བདག་ཕུང་པོ་ལ་རྫས་གཞན་དུ་འདོད་ཀྱི་ཡོད་རེད། རང་སྡེ་གཞན་གྱིས་ལ་རེད། དབུ་མ་ཐལ་འགྱུར་བ་མ་གཏོགས་པའི་རང་སྡེ་གཞན་གྱིས། དབུ་མ་ཐལ་འགྱུར་བ་མ་གཏོགས་པའི་རང་སྡེ་གཞན་གྱིས་རྫས་གཞན་ལ་གནོད་པ་མཐོང་ནས། བདག་ཟེར་བ་དེ་ཕུང་པོ་ལ་རྫས་གཞན་བཞག་ཡོད་པ་ཡིན་ན་འགྲིག་གི་མི་འདུག་དྲན་ནས་རེད་བ། རྫས་གཞན་ལ་གནོད་པ་མཐོང་ནས་རྣམ་ཤེས་སུ་ཕུང་པོའི་ཆོས་གཞན་གང་ཟག་ཡིན་པ་ཁས་བླངས་སོ་ཟེར་ཡ། ཞེས་གསུངས་པའི་ཕྱིར། འོ་བྱས་ཙང་ད་དེ་ཨེ་ནི་ཏོག་ཙམ་བཏང་ཡ་འདུག་བ། ད་ཟེར་དོགས་པ་འདུག་བ། ད་ང་ལེགས་བཤད་སྙིང་པོ་གི་ཡང་ཨ་ནི་ལུང་དེ་བློ་གསོ་དགོས་རེད་ད། ཨ་ནི་ལེགས་བཤད་སྙིང་པོ་གི། ད་ལེགས་བཤད་སྙིང་པོ་དེ་ཚོ་ཡ་ཏོག་ཙམ་ཡ་བློ་ལ་ཟིན་ཐུབ་ན་ཡག་པོ་ཡོད་རེད། ད་ཁྱོད་ད་ལྟ་ཨ་ནི་ད་ལྟ་དེ་རུ་བ་གར་སེ། དཔེ་ཆ་ཨ་ནི་ཞེ་ནས་མགོ་ནས་ལྟ་གི་ཡོད་རེད་བ། སྔོན་མ་ཨ་ནི་ང་ཨ་ནི་རྟགས་རིགས་འཛིན་གྲྭ་ཡིན་དུས་ལེགས་བཤད་སྙིང་པོ་ཆ་ཚང་ཨ་ནི་མ་ནས་འདོན་ན་གི་བློ་ལ་ཟིན་ཡིན་པ། འདི་ནང་ལོགས་ལ་ག་རེ་ཡོད་རེད་ལབ་པ་ཡིན་ན་རེད་བ། ལེགས་བཤད་སྙིང་པོ་ནང་ག་རེ་ཡོད་རེད་ལབ་པ་ཡིན་ན། དང་པོ་སེམས་ཙམ་པའི་ལྟ་བ་དེ་གསུངས་ཡོང་གི། སེམས་ཙམ་པ་གི་ལྟ་བ་དེ་ག་འདྲ་ཡོད། དེ་ནས་ནི་འོག་ཏུ་ལ་མ་དབུ་མ་རང་རྒྱུད་པ་གི་ལྟ་བ་དེ་གསལ་པོ་གསུངས་ཡོང་གི། དེ་ནས་དེ་གི་འོག་ཏུ་ལ་དབུ་མ་ཐལ་འགྱུར་བ་གི་ལྟ་བ་དེ་གསལ་པོ་ཞེ་པོ་གསུངས་ཡོང་གི་རེད་བ། ད་དུས་ཚོད་ང་ཚོས་ཤེས་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད་བ། ཨ་ནི་སེམས་ཙམ་པའི་ལྟ་བ་ཟེར་དེ་ག་འདྲ་ཅིག་ལབ་དགོས་རེད། སེམས་ཙམ་པའི་ལྟ་བ་དེ་ཤེས་པ་ཡིན་ན་རེད་བ། དེ་ཉམས་སུ་ལེན་པ་ཡིན་ན་སོ་སོ་ག་ཚོད་ཅིག་ཕན་ཐོགས་ཡོད། རང་རྒྱུད་པ་གི་ལྟ་བ་དེ་ལ་གོ་བ་ཆགས་པ་ཡིན་ན་རེད་བ། སོ་སོ་ལ་ག་ཚོད་ཅིག་ཕན་གི་ཡོད། ཨ་ནི་ཐལ་འགྱུར་བ་གི་ལྟ་བ་དེ་ལ་གོ་བ་ཆགས་པ་ཡིན་ན་རེད་བ། སོ་སོ་ལ་ག་ཚོད་ཅིག་ཕན་ཐོགས་ཡོད། ད་དེ་ཚོ་ཕར་དངོས་གནས་ཕན་ཡོན་ཆེན་པོ་ད་བསམ་གྱིས་མི་ཁྱབ་པ་བཤད་དགོས་ཡ་ད་ཁྱོན་ནས་ཡོད་མ་རེད་བ། འོ་དེ་རེད། ཨ་ནི་ད་ལྟ་ནས་ཏོག་ཙམ་ཉུང་སུ་ཉུང་སུ་ཁོ་བློ་ལ་ཟིན་བསྡད་ན་རེད་བ། བར་དུ་ཅིག་ལ་ཨ་ནི་ཆ་ཚང་ཁོ་བློ་ལ་ཡོད་པ་ཅིག་ཆགས་ན། ཨ་ནི་ཡག་པོ་ཡོད་རེད་བ། ད་ང་ཚོས་ཨ་ནི་སྒོམ་འདྲ་ཅིག་བྱས་རེད་བ། ཨ་ནི་མ་འོངས་པ་ན་སྒོམ་འདྲ་དེ་འདྲ་ཡག་པོ་བྱས་དྲན་པ་ཡིན་ན་རེད་བ། སྒོམ་ཉམས་ལེན་འདྲ་ཡག་པོ་ཅིག་བྱས། སྒོམ་དེ་ཚོ་ཡག་པོ་ཅིག་བྱས་དྲན་ན། ད་ཡིན་གཅིག་མིན་གཅིག་འདུག་སེ་དགོས་རེད་བ། སྟོང་པ་ཉིད་དུ་གྱུར་ལབ་འོང་དུས་བསམ་བློ་གཏོང་ཤེས་པ་ཞིག་བཟོ་དགོས་རེད་བ། ཆོས་ཐམས་ཅད་ཨ་ནི་བརྟེན་ནས་བཏགས་པ་ཡིན་པའི་ཕྱིར། རྟག་ཆད་ལ་སོགས་པའི་མཐའ་བཞི་དང་བྲལ་བ་བདག་མེད་པའི་རང་བཞིན་སྟོང་པ་ཉིད་དུ་གྱུར་ཟེར་དེ་འདྲ་མང་པོ་འདོན་ཡོང་གི་འདུག་བ། ཡ་གི་ཁྲི་ཁ་ལ་ཡར་བསྡད་ནས་རེད་བ། ཨ་ནི་ཆོས་ཐམས་ཅད་སྟོང་པ་ཉིད་དུ་གྱུར་ཅིག་ལབ་བསྡད་པ་ཡིན་ན། ཅིག་བསམ་བློ་གཏོང་ཡ་གལ་མེད་པ་ཡིན་ན་རེད་བ། ཁྱད་མཚར་འདྲ་ཅིག་འདུག་བ། ཅིག་བློ་མ་བདེ་ཡ་འདྲ་བོ་ཅིག། འོ་ཡ། དེ་འདུག་ད་ལེགས་བཤད་སྙིང་པོ་རེད་བ། ཤོག་གྲངས་152ནང་ལོགས་ནས། འདི་ལ་ཕྱི་རོལ་པས་མིག་ལ་སོགས་པའི་ཆོས་གང་ཟག་ཏུ་འཇོག་ཏུ་མི་རུང་བ་མཐོང་ནས། དེ་དག་ལ་རྫས་གཞན་གྱི་མཐོང་བ་པོ་ལ་སོགས་པའི་གང་ཟག་ཁས་བླངས་ཤིང་། རང་སྡེ་གཞན་གྱིས་རྫས་གཞན་ལ་གནོད་པ་མཐོང་ནས་རྣམ་ཤེས་སུ་ཕུང་པོའི་ཆོས་གཞན་གང་ཟག་ཏུ་འདོད་ལ་ཟེར་ཡ། ཞེས་གསུངས་པའི་ཕྱིར། ཨ་ནི་ཕྱི་རོལ་པ་གི་རེད་བ། ཨ་ནི་བདག་ཕུང་པོ་ལས་རྫས་གཞན་ཡིན་ལབ་ཀྱི་ཡོད་རེད། ཨ་ནི་རང་སྡེ་གཞན་གྱིས་ལབ། རང་སྡེ་གཞན་ཟེར་འོང་དུས། རང་སྡེ་ནང་པ་སངས་རྒྱས་པ། ཐལ་འགྱུར་བ་མ་གཏོགས་པའི་རང་སྡེ་གཞན། ཐལ་འགྱུར་བ་མ་གཏོགས་པའི་རང་སྡེ་གཞན་གྱིས་རེད་བ། བདག་དེ་ཕུང་པོ་ལས་རྫས་གཞན་ཡིན་ལབ་པ་ཡིན་ན་དེ་ལ་གནོད་བྱེད་མཐོང་གི་ཡོད་རེད། གནོད་པ་མཐོང་ནས་རྣམ་ཤེས་སུ་ཕུང་པོའི་ཆོས་ཀྱི་གང་ཟག་ཡིན་ལབ་ཀྱི་རེད་ཟེར་ཁོ་ཚོ། རེད་བ། ཐལ་འགྱུར་བ་གིས་བདག་དེ་ཕུང་པོ་ལས་དོན་གཞན་དུ་ཡོད་མ་རེད། རྫས་གཞན་དུ་ཡོད་མ་རེད་ཟེར། ཡིན་ན་ཡང་རྣམ་ཤེས་སུ་ཕུང་པོའི་ཆོས་གཞན་ཡང་བདག་མ་རེད། བདག་ཟེར་ཡ་དེ་བཏགས་དོན་བཙལ་རྙེད་ཡ་ཡོད་མ་རེད་ལབ་ཀྱི་རེད། ཐལ་འགྱུར་བ་གིས། ཐལ་འགྱུར་བ་གིས་རེད་བ། བདག་བདག་ལབ་བསྡད་པ་དེ་ཨ་ནི་ཕུང་པོའི་གསེབ་ནས་བཏགས་དོན་བཙལ་ན་འདི་རེད་ཟེར་ཡ་ཅིག་རག་ཡ་ཁྱོན་ནས་ཡོད་མ་རེད། བདག་ཟེར། བདག་ཟེར་བ་དེ་ཁོ་ཕུང་པོ་ལ་བརྟེན་ནས་ཁོ་བཏགས་པ་ཙམ་རེད་མ་གཏོགས་རེད་བ། ཕུང་པོ་ལ་བརྟེན་ནས་ཕར་བཏགས་པ་མ་ཡིན་པར་ཕུང་པོའི་གསེབ་ནས་བཏགས་དོན་བཙལ་གི་ཡིན་ན་རྣམ་ཤེས་དང་ཨ་ནི་ཕུང་པོའི་ཆོས་གཞན་གང་ཟག་ཡིན་ལབ་ན་འགྲིག་གི་མ་རེད་ལབ་དགོས་རེད། ད་ཐལ་འགྱུར་བ་མ་གཏོགས་ད་རང་སྡེ་གྲུབ་མཐའ་མ་གཞན་གྱིས་ག་ལབ་དགོས་རེད། བདག་ཟེར་བ་དེ་ཨ་ནི་ཕུང་པོ་ལ་རྫས་གཞན་དུ་རྩ་བ་ཉིད་ནས་ཡོད་མ་རེད། ཕུང་པོའི་གསེབ་ནས་བཞག་དགོས་ཀྱི་རེད། ཕུང་པོའི་གསེབ་ནས་བཞག་དགོས་དུས་ལས་ནང་གི་ཡིད་ཀྱི་རྣམ་པར་ཤེས་པ་དེ་རེད་བ། བདག་རེད་ལབ་ཀྱི་ཡོད་རེད། འོ་དེ་རེད་ད། ད་དེ་ཡིན་དུས་དེ་ལ་བྱེ་བྲག་སྨྲ་བ་གི་རེད་བ། ཁོ་བྱེ་བྲག་སྨྲ་བ་གི་མིག་གི་རྣམ་ཤེས་དང་དེའི་འཁོར་དུ་གྱུར་ཚོར་བ་གཉིས་ཁོ་རྫས་གཅིག་མི་བཞག་པའི་རྒྱུ་མཚན་དེ། ཁོ་རྫས་གཅིག་ན་གཅིག་ཡིན་དགོས་པའི་ཕྱིར་ཟེར་གྱི་རེད་བ། ཁོ་ཡི་ལུགས་ལ་རྫས་གཅིག་ན་གཅིག་ཡིན་དགོས་པའི་ཕྱིར་རྒྱུ་མཚན་དེ་རེད་བས། འོ་ད་རྫས་གཅིག་ན་གཅིག་ཡིན་དགོས་པའི་རྒྱུ་མཚན་དེ་ལྟར་ཡིན་ན། ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་ཡང་བདག་ཕུང་གཉིས་རྫས་གཅིག་མ་ཡིན་པར་ཐལ་ལབ་བཏང་གི་རེད། བདག་ཕུང་གཉིས་རྫས་གཅིག་མ་ཡིན་ལབ་སོང་ན། ཡང་ཨ་ནི་བྱེ་བྲག་སྨྲ་བ་གིས་བདག་ཕུང་གཉིས་རྫས་ཐ་དད་དུ་གྲུབ་པར་འདོད་པར་ཐལ། བདག་དེ་ཕུང་པོ་ལས་རྫས་ཐ་དད་དུ་གྲུབ་པར་འདོད་པར་ཐལ། བདག་དེ་ཕུང་པོ་ལས་རྫས་ཐ་དད་དུ་གྲུབ་པར་ཁས་མི་ལེན་པར་ཐལ་རེད་བ། ཐལ་འགྱུར་བ་མ་གཏོགས་རང་སྡེ་གཞན་གྱིས་ བདག་དེ་ཕུང་པོ་ལས་རྫས་གཞན་དུ་བཞག་པ་ཡིན་ན་དེ་ལ་གནོད་བྱེད་ཀྱི་རིགས་པ་མཐོང་ནས། རྣམ་ཤེས། གང་ཡིད་ཀྱི་རྣམ་པར་ཤེས་པ་ཡང་བདག་གི་མཚན་ཉིད་འདོད་པ་ཤ་སྟག་མ་ཡིན་པར་ཐལ། འོ་དེ། དེ་ཡག་པོ་འདུག་ཨ་རྟགས་གསལ།